བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ད་ད་ལྟ་དེ་པ་ལམ་པུར་ལ་གཅིག་སླེབས་ཡིན་པ། ཨ་ནི་པ་ལམ་པུར་ལ་ཨ་ནི་ཏིག་ལས་ཀ་ཡོད་ར། ཨ་ནི་འོ་དེ་ཏིག་སླེབས་ཡིན། ད་ད་ལྟ་དེ་སྐྱེ་དམན་ཁོ་ཚོ་བི་ཤལ་ལ་འགྲོ་སོང་། བི་ཤལ་ལ་འགྲོ་སོང་། ད་དེ་རྗེས་ལ་ཨ་ནི་ག་ལ་འོ་ད། ད་ད་ལྟ་དེའི་རྗེས་ལ་ཨ་ནི་ཡར་ཞིག་འགྲོ་ཡིན་པ། མུ་བི་ལྟ་ག་འགྲོ་བསམ། ད་མུ་བི་དེ་ཊི་ཀེ་ཊི་རག་ཡོད་མེད་གང་ཤེས། ད་ཡང་ར་ལས་ཤི་འོ་དེ་ལྟ་ག་འགྲོ་བསམ་སོང་། ད་དེ་ནས་པ། ད་ལྟ་སྐྱེ་དམན་གང་ཞིག་ཅ་ལག་ཞིག་ཉོ་བ་འགྲོ་གི་ལ་སོ། སླེབས་ཚར་མི་འདུག་ད་དེ་སྒུག་བསྡད་ཡོད། མདང་དགོང་དྷ་རམ་ས་ལ་འགྲོ་ཡིན་པ། དྷ་རམ་ས་ལ་འགྲོ་དུས་བབ་རེ་ཐོབ་རྒྱག་ཁོབ་རྒྱག་འགྲོ་ར་ཞུ་ན་ཟེར་ང་ཚོ། གང་ཞིག་རྩ་འཁྱུག་ཡིན་ན་གང་ཞིག་ར་ཞུ་ན་ཟེར་བ། ཨ་ནི་འོ་འདི་འདྲའི་འགྲོ་རེད། ན་དུས་ཚང་མ་སྨན་ཁང་ཅིག་འགྲོ་ཡིན་པ། སྨན་ཁང་འགྲོ་ཁབ་རྒྱག་ཟེར་བ། ད་ལྟ་ཞུ་ཞུ་ཡག་པོ་ད་འདྲའི་ལྟ་བྱ་མི་འདུག་ར། ད་ད་ལྟ་དེ་ལས་ཀ་དེ་ཡང་གལ་ཆེན་པོ་བརྗོད་ཨ་ནི་མ་ཡོང་ར་ཡོང་ཁེལ་སོང་པ་ལམ་པུར་ལ། ད་ཞོར་དེ་ད་དེ་ནས་ཡ། ད་ལྟ་ད་མུ་བི་ཅིག་ལྟ་ག་འགྲོ་བསམ་ཟེར། མུ་བི་ད་ལྟ་བར་དུ་ད་མུ་བི་མ་ལྟ་ནས་ད་ལོ་ཧ་ལམ་ཧ་ལམ་ལོ་གསུམ། ལོ་གསུམ་འགྲོ་ཡོད་ཀྱི་རེད། པི་ཅར་ཨོལ་ཅེ་མཐོང་མ་སོང་ར། ད་ད་རེས་ཕར་སི་ཊའིམ་ཅིག་འགྲོ་བསམ་སོང་། ད་འོ་དེ་ལ་ཊི་ཀེ་ཊི་རག་གི་ཡོད་མེད་གང་ཞིག་ཧ་གོ་མ་སོང་། ལགས་སོ། ཨ་ནི་ངས་ད་ད་ལྟ་འགྲོ་ར། ཨ་ནི་ངས་སྟོན་འོང་ར་ཁྱེད་རང་ཚོ་ལ་ཡོ། ད་ད་ལྟ་གང་ཞིག་སྐྱེ་དམན་དེ་ལ་གང་ཞིག་ཧོཊ་ཀེག་འགྲོ་ཞིག་ཉོ་འགྲོ་གི་ཡིན་ཟེར་བ། ཨ་ནི་གང་ས་ལས་ཐལ་མི་འདུག་ད་དེ་དེ་ཞིག་ཡོད། པ་ལམ་པུར་གྱི་མེན་རོཌ་ལ། ད་ར་རེད། པ་ལམ་པུར་གྱི་མེན་རོཌ་ད་ར། འདི་རེད་ད་པ་ལམ་པུར། ཁ་སང་ངའི་བརྙན་ཐུང་ནང་གཟིགས་ཡོད་ཀྱི་རེད་རོ། འདི་གང་དེ་འདུག་བོད་པ་ཟ་ཁང་ཞིག་འདུག་དེ་བཀྲ་ཆུང་ལ་ཡོད་ཅོ། འོ་འདི་རེད། འདི་པ་ལམ་པུར་གྱི་མེན་རོཌ་འདི་རེད། འདི་མ་མེན་རོཌ་འདི་རེད། ང་ད་ལྟ་དེ་HDFC བེང་ལ་ཏིས་ལས་ཀ་ཡོད། ཨ་ནི་འོ་འདི་དེ་བ་དེ་ཡོད་རེད་ཡོ། བེང་འདི་མ་འགྲོ་ཡིན་པ། འོ་དེ་འདྲའི་འགྲོ་ཞིག་རེད་ད། ལགས་སོ། ཨ་ནི་ངས་སྟོན་འོང་རོགས། ད་ད་ལྟ། ད་རིང་ཟ་ཁང་བན་རེད་ཤག་པའི་ཟ་ཁང་ཞོ། བོད་པ་ཟ་ཁང་དེ་བན་རེད་ཤག་དེ། ད་རིང་ཟ་ཁང་བན་རེད་ཤག་ལགས་སོ། ཨ་ནི་ད་དེ་མ་ག་བ་ད་ལྟ་འགྲོ་ར། ཨ་ནི་ངས་སྟོན་སྟོན་ཆེ་ར། ད་གང་ཞིག་པི་ཅར་ཊི་ཀེ་ཊི་རག་ཡོད་མེད་གང་ཞིག་ད་ཆུ་ཚོད་4་པ་ཟིན་འདུག་ར། པི་ཅར་ལ་ཡ་དེ་མ་ལྟ་ནས་ད་ལོ་གསུམ་འགྲོ་ས། ལོ་གསུམ། ད་གང་ཞིག་ད་རེས་ཊི་ཀེ་ཊི་རག་ཡོད་མེད་གང་ཤེས་མ་སོང་ར། ད་རེས་སློབ་གྲྭ་གུང་སེང་རེད་དོ། ཨ་ནི་འོ་དེ་མ་ཡོང་བ་ཁེལ་སོང་། འདི་གང་ལ་ལས་ཀ་དེ་གལ་ཆེན་པོ་བྱོས། ལས་ཀ་འགྲུབ་མ་སོང་། ད་འོ་དེ་འདྲ་རེད། ཨ་ནི་བེང་ཝ་ལ་གི་སང་ཉིན་གནངས་ཉིན་ང་ཤོག་ལ་སོ། ཨ་ནི་འོ་དེ་འདྲ་འགྲོ་བ་ཞིག་རེད། ལགས་སོ། ཨ་ནི་ཚང་མ་ལོ་ངས་སྟོན་སྟོན་བྱེའོ། ཨོ་དེ་པ་ལམ་པུར་བ་ཅིག་ད་མུ་བི་ཧོལ་དེ་སླེབས་སོང་དེ། ད་ཡ་ར་ལས་དེ། ད་དེ་མ་ཅིག་ལྟ་འགྲོ་ཡ་ཡིན། ད་ལྟ་ཊི་ཀེ་ཊི་རག་ཡོད་མེད་གང་ཞིག་ནེག་སི་ཊི་འདི་སླེབས་རེད་ཤག་དེ་ཏ་རིག་11་ལ། མུ་བི་འདི་སླེབས་རེད་ཤག་ད་དེ་ནས་ཡར་འགྲོ་ཡ་ཡིན། ད་ཊི་ཀེ་ཊི་རག་ཡོད་མེད་གང་ཞིག་ཊི་ཀེ་ཊི་རག་ཡོད་མེད་གང་ཞིག་ད་ད་ལྟ་འདི་པ་ལམ་པུར་གྱི་མེན་ཅོག་དེ་ལ་ཅ་ལན་བྱེད་རོགས་བྱེད་ས། སྐྱེ་དམན་གང་ཞིག་བི་ཤལ་ནས་སླེབས་ར་ཅ་ལག་འགྲོ་ཁྱི་ཧེལ་མེཊ་འདི་མ་གྱོན་བྱས་ལག་པ་ལ་ཁྱི་བསྡད་འགྲོ། ཅ་ལན་བྱེད་རོགས་བྱེད་ས་ནི་སྒོ་དམར་འདི་ཡག་པོ་འདུག་ཡ། མགོ་ལ་གྱོན་ལ་གཞན་པ་མི་འདི་ཨེག་སི་ཌེན་ཊི་འགྲོ་ཆགས་བྱས་ན་དཔེ་སར་ལས་ཅོ། ཅ་ལན་བྱེད་མ་སོང་། ད་འོ་དེ་འདྲས་རེད། ལགས་སོ། ད་ངས་སྟོན་འོང་ར། ད་དེ་ནས་ཡར་འགྲོ་དུས་ཡོད་དེ་མུ་བི་ཧོལ་འདི་རེད། ད་ཊི་ཀེ་ཊི་རག་ཡོད་མེད་གང་ཞིག་ད་མུ་བི་འགོ་བཙུགས་ཚར་ཞིག་ར། ཨ་ནི་ཕར་སི་ཕ་ལོར་ལ་ཡོད་རེད་ས། ད་འགྲོ་དུས་ཡོད་ད་ལྟ། པི་ཅར་ཆུ་ཚོད་4་པ་ཡོད་ནས་སྐར་མ་40་ལ་འགོ་བཙུགས་ཡོད་ས་རེད། 4་པ་ཡོད་ནས་སྐར་མ་40་ལ། ད་གང་ཞིག་ཕོར་ཐི་ཕ་ལོར་ལ་ཕོར་ཐི། ད་འགྲོ་དུས་ཡོད། ད་དེ་སླེབས་འགྲོ་འདུག་འདི། འོ་དེ་ད་སླེབས་སོང་། འདི་ན་ཡིན་ས་རེད། आगे कहाँ पे? इधर ही है। अगर मेरी बेटी को कुछ हुआ, बकवास कर, पागल हो गई तू। चुप रह, चुप। རེ་ཟ་ཡིན་པས། ག་རེ་ཟ་ཡིན་པས། ཟ་འོ་ལོ་ཡ་ག་རེ་ཟ་འོ་ན། क्या क्या होगा सर? बर्गर है, पैटीज है। बर्गर, पैटीज और कॉफ़ी वगैरह है? कितने चाहिए? क्या? चाय है? पॉपकॉर्न सेंटर। पॉपकॉर्न कैसे दिया? 50 और 100। 50? 50 और 100। दे दो, पॉपकॉर्न दे दो। कौन सा? हाँ? 50, 100। 50 का कर दो। और पैटीज है पे? ད་ད་ལྟ་ཧབ་ཊའིམ་ཆགས་སོང་། ཨོ་དེ་འདྲའི་འགྲོ་གི་རེད། ཨོ་འདུག་ཨོ་འདུག་ད་ད་ད། ཨོ་ད་ད་ད་པི་ཛ་ཞིག་ལྟ་ལེ་པ་ལང་པོ་ལ། ཨོ་ཨོ། དེ་ཨ་བོ་བདེ་བོ་ཡིན་པས། ཕྲེང་བ་ཞིག་བཏང་བ་འགྲོ་ཟེར། མུ་བི་གང་ཞིག་འགོ་ཚུགས་མ་སོང་ཨ་ནི། མུ་བི་མཇུག་ཐོག་ཞུས་ཤིག་ཨོ། དེ་ནི་ཕར་འགྲོ་ས་ཡོད། ཨོ། ད་པི་ཛ་ཚར་སོང་ར། པི་ཛ་ཨ་སི་ལི་ཁོ་རང་ག་ལ་བ་ད་དངོས་གནས་ཁོ་རང་གི་སེམས་པ་སྐྱོ་མདོག་དཔེ་འདི་ཡ་པི་ཛ་འདི། སེམས་པ་སྐྱོ་འགྲོ་ཞིག་འདུག་ཨ་ནི་ཁོ་དྲན་པ་བརྗེད་ཆོག་ཆོག་འགྲོ་མོ་དྲན་པ་བརྗེད་མཁན་དེ་རེད་དོ། སེམས་པ་སྐྱོ་འདུག་འོ་འདི་རེད་རེད་ཤག་ཨ་ནི་མེན་རོཌ་དུ་ཆར་པ་རྒྱག་ཡོད་ཟེར་ད་ཁོང་ཚོ་ད་ནང་ལ་ལོག་རེད། ཆར་པ་འགྲོ་ཞིག་སྤྲད་ན་འདི་འགྲོ་ཞིག་འདུག་ཨ་འདི་པ་ལམ་པུར་རེད་ད་པ་ལམ་པུར། ཨ་འདི་འགྲོ་ཞིག་རེད་འདི་མེན་རོཌ་འདི་འགྲོ་ཞིག་རེད། ཨ་འདི་པ་ལམ་པུར་རེད། ད་ང་ཚོ་དེ་ནས་ཡར་ལོག་འགྲོ་ཡ་རེད་ཡ། དེ་ནས་ཡར་ལོག་གོ་པལ་པུར་ལོག་ར། ཨ་འདི་པ་ལམ་པུར་རེད། ཨ་ནི་ཧོལ་དེ་འདྲའི་གྲ་རྒྱས་པོ་དེ་འདྲའི་ད་ཡོད་མ་རེད་ད་ཡང་འགྲིག་ཙམ་བྱས་ཡོད་རེད་ད་འདི་པུ་ར་པ་ལམ་པུར་རེད་ད། ཨ་ནི་འདི་འགྲོ་ཞིག་རེད། ལགས་སོ་ཨ་ནི་ངས་སྟོན་སྟོན་བྱེད་འོ་ད། ད་ང་ཚོ་ཡར་ལོག་འགྲོ་ཡ་ཡིན། ད་ད་པི་ཛ་ལྟ་ཡིན་པ་པི་ཛ་སེམས་པ་སྐྱོ་བོ་འདུག་ཨ་ནི་བུ་མོ་དེ་དྲན་པ་བརྗེད་བརྗེད་ཀྱི་ན་ཚ་འགྲོ་ཞིག་འདུག་ཨ་ནི་སེམས་པ་སྐྱོ་བོ་འདུག་ལགས་སོ་ཨ་ནི། ད་ལོག་འགྲོ་ཡ་ཡིན། ད་ལོག་འགྲོ་ཡ་ཡིན། ད་ནེགསི་མུ་བི་འདི་ལས་ཡ་རེད་ཤག་འདི་ནེགསི་ཡིན་གྱི་བསམ་ཚུལ་འདི་མུ་བི་འདི་འགྲོ་ཚར་དོ་ཡ། ཇུ་ལའི་ཏ་རིག་11་རེད་དོ་ཡ། ང་ནི་དངོས་གནས་འོར་ད་མི་ལ་དེ་དྲན་པ་དེ་འདྲས་རོ་འོ་དེ་འདྲས་ད། ངས་འདི་ནེགསི་མུ་བི་འདི་ལས་ཡིན་གྱི་བསམ་ག་ཅི་ན་ད་ང་རྒྱུན་རིང་པོ་འགྲོ་ར་ངས་ལ་ས་འདི་ངས་ལ། ལོ་གསུམ་ལོ་གསུམ་འགྲོ་ས་མུ་བི་མ་ལྟ་ནི་ཡོད་ད་ལོ་ད་རིང་ཕར་སི་ཊི་ཊའིམ་ལྟ་ག་ལེན་པ། ད་འོ་དེ་འདྲས་རེད། ཨ་འདྲས་འགྲོ་ཞིག་རེད། ལགས་སོ། ད་དེ་ལམ་ཁ་ལ་པེ་ཊོལ་གཅིག་བླུག་ག་ལེན་པ། པེ་ཊོལ་གཅིག་བླུག་ག་ལེན་ཡིན། ད་དེ་ནས་ཡང་ཐོན་འགྲོ་ཡིན་ད་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ཟིན་འདུག་འདུག་ད་ནག་ཁུང་ཆ་ཞིག་ར། ད་དེ་ནས་ཡང་ཐོན་འགྲོ་ཡིན་ལགས་སོ་ཨ་ནི་ད་ག་རང་བར་དུ་ཡིན། བརྙན་ཐུང་ད་ག་རང་བར་དུ་ཡིན། ཨ་ནི་རྗེས་མ་བརྙན་ཐུང་མཇལ་ཡོང་ཨ་ནི་བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་ནི་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་བྱེད་ཞུ་ཡ་ཡིན། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་ནས་བདེ་པོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་གོང་ས་མཆོག་རྒྱལ་བ་རིན་པོ་ཆེ་དགུང་ལོ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་བོད་རང་བཙན་མྱུར་དུ་མྱུར་ཐོབ་པའི་སྨོན་ལམ་ཡོད་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།